བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེ་ཝན་གྱི་དད་ལྡན་མི་མང་རྣམ་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་10པའི་ཚེས་3ནས་5བར་ཉིན་གྲངས་གསུམ་གྱི་རིང་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་བཀའ་ཆོས་དེ་བཞིན་མགོན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་འཛུགས་བསྐྱངས་གནང་མཛད་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ཀྱི་མཁས་པའི་ཁོངས་སུ་ཚད་མ་རྣམ་འགྲེལ་དེ་བཞིན་མུ་སྟེགས་པ་འདུལ་བྱེད་ཙམ་ལས་རྣམ་མཁྱེན་སྒྲུབ་པར་ཕན་ཐོགས་དེ་ཙམ་མེད་ལུགས་གསུང་མཁན་འགའ་རེ་བྱུང་ཡོད་ཀྱང་། རྗེ་རིན་པོ་ཆེ་ཁོང་རང་ཉིད་ཀྱིས་ཚད་མའི་གཞུང་ལ་དམིགས་བསལ་སྦྱངས་པ་གནང་བ་བཀའ་སྩལ་དོན། ད་ང་ཚོ་བོད་ལ་ཡ་ཨེ་འདི་ཞིག་གི་འདོད་ཐག་ཉེ་པོར་བྱས་ནས་ལྷ་སྒོམ་ཡག་དང་ཅིག་སྔགས་བགྲང་ཡག་རེད། འདི་འདྲ་ཞིག་གཙོ་བོ་ཅིག་མ་གཏོགས་གཞུང་ལྟ་ཡག་ལ་ཡ་དེ་ཙམ་རང་དོ་སྣང་བྱས་མེད་བསྡད་པའི་བཟོ་འདྲ་ཅིག་བྱས་ནས། འོ་ད་ཚད་མའི་གཞུང་དང་ལྷག་པར་དུ་ཡང་ཚད་མའི་གཞུང་འདི་ཅིག་མུ་སྟེགས་པའི་འདོད་པ་འགོག་ཡག་བཟོ་འདྲ་འདི་འདྲ་ཅིག་མ་གཏོགས་རྣམ་གྲོལ་སྒྲུབ་པ་ལ་ད་ག་ཚོད་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་ཕལ་ཆེར་མ་ཡོང་མཁན་ཅིག་ཡོང་གི་བྱུང་བ་རེད་ད། ཨེ་ནི། ད་རྗེ་རིན་པོ་ཆེ་ཁོ་རང་ཨེ་ནི་ཚད་མ་རྣམ་འགྲེལ་ལ་ཡ་དམིགས་བསལ་གྱི་བོད་ཀྱི་ཨེ་ནི་ཆོས་ཀྱི་ཁ་ཡིན་ན་རེད་ད་བ་ཡིན་ན་དེ་ཚོ་བྱས་ནས་སྐུ་མདུན་ནས་བྱས་ནས་རྣམ་འགྲེལ་གྱི་གཞུང་ལ་ཡ་དམིགས་བསལ་སྦྱོང་བརྡར་གནང་བྱས་འདུག་སེ་གནང་རེད། ད་དེ་ཞེ་པོ་ཅིག་གི་ཡག་པོ་འདུག་ད་ག་ད་སྟོན་པ་ཤཱཀྱ་ཐུབ་པ་ཨེ་ནི་ཚད་མའི་སྐྱེས་བུ་ཡིན་པ། སྟོན་པ་བླ་ན་མེད་པ་ཡིན་པ། ད་དེ་ཡིས་གསུངས་པའི་ཨེ་ནི་གང་ལྟར་ཅིག་བདེན་བཞིའི་ཆོས་འཁོར་ཡིན་ནའི་རེད། ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་ཡིན་ནའི་རེད། ཅིག་མདོ་སྡེ་དགོངས་འགྲེལ་ལྟ་བུ་ཡིན་ནའི་རེད། གང་ལྟར་འདི་གས་དེ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་གྱི་ཐོག་ནས་འདུག་སེ་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། འོ་དེ་འདྲ་རེད། དེ་བཞིན་ཆོས་ལུགས་མང་ཆེ་བས་དད་པ་གཙོ་བོར་བརྩི་གི་ཡོད་ཀྱང་། སངས་རྒྱས་པའི་ཆོས་ལུགས། སྒོས་སུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་འདི་རིག་པ་གཙོ་བོར་འཛིན་དུས། འདི་ལ་ཚན་རིག་པས་ཀྱང་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་པ་འདི་ལྟར་བཀའ་སྩལ་གནང་མཛད་སོང་། སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་འདི་ལ་རིག་པས་དཔྱད་པ་བྱེད་ཡ་དེ་དཔེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་དུས་ཚོད་དུས་རིམ་21པའི་ནང་ལ་ཡ། ད་ཚན་རིག་ཡར་རྒྱས་ཕྱིན་ནས་ཡོད་པའི་ནང་ལ་ད་ཅིག་ཚན་རིག་པ་ཅིག་གི་རྣམ་དཔྱོད་ཅན་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་འགྲོ་སྟངས་དེ་ཡོད་དེ་ལ་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཨ་ནི་ནང་པའི་གཞུང་ནས་ད་རྒྱས་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་ལ་སེམས་ཁམས་རིག་པའི་སྐོར་ལ་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་དེ་གི་ཐ་ན་པའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་སེམས་ཁམས་རིག་པ་དེ་གི་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་གཞི་རྩའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི་བཞིན་རྒྱ་གར་ནཱ་ལེནྡྲའི་སློབ་དཔོན་ཆེན་པོ་དཔལ་ཆོས་ཀྱི་གྲགས་པས་བརྩམས་པའི་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ཞེས་བྱ་བ་རང་དོན་གྱི་ལེའུ་དང་། ཚད་མ་གྲུབ་པའི་ལེའུ། མངོན་སུམ་ལེའུ། གཞན་དོན་ལེའུ་ཞེས་ལེའུ་བཞིའི་བདག་ཉིད་ཅན་ལས་ལེའུ་གཉིས་པ་དེ་ཡིན་ཅིང་། ད་རེས་ཀྱི་ཆོས་འབྲེལ་འདིའི་ཐོག་ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་གྲངས་600ལྷག་དང་། ལ་དྭགས་ཁུལ་གྱི་མི་མང་། ས་གནས་མི་མང་དང་། ཕྱི་རྒྱལ་ཡུལ་གྲུ་ཁག་གི་ཆོས་ཞུ་བ་བཅས་སྟོང་ཕྲག་མང་པོ་ཆེད་བཅར་ཡོད་པས་མ་ཚད། སྐད་ཡིག་མི་འདྲ་བ་12ཐོག་ནས་གསུང་སྒྱུར་གྱིས་རླུང་འཕྲིན་དང་དྲ་ཐོག་ནས་རྒྱང་སྲིང་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།